གཟིགས་མོ་རྣམ་པ། ང་ད་ལྟ་ཡོད་ས་ནི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་འདབ་པ་རྫོང་ཨ་ཤི་ཡུལ་ཚོ་ཨ་ཤི་གྲོང་ལ་རེད། དེ་ན་ས་གནས་འདི་ལ་ཨ་ཤིའི་འདམ་རྫ་ཞེས་རྫ་བཟོ་ལག་རྩལ་ཞིག་དར་འདུག་དེ་ན་ལེ་ཚན་སྔོན་མའི་ཁ་ཤས་ནང་དུ་ང་ཚོས་ཉི་ཤ་རྫ་བཟོ་དང་ནང་ཆས་རྫ་བཟོ། སྨན་ཤིང་རྫ་བཟོ་ལ་སོགས་པ་རྣམ་པ་ཚོ་ལ་མཚམས་སྦྱོར་བྱས་ཡོད། དེ་ན་ཨ་ཤིའི་རྫ་བཟོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་འདྲ་ཡོད་རྒྱུ་རེད་ཟེར་ན། ང་ཚོ་མཉམ་དུ་རྒྱུས་ལོན་བྱེད་ས་འགྲོ། ཡ་གྲོགས་པོ་བདེ་མོ། ཨོ་བདེ་མོ་བདེ་མོ་བདེ་མོ། ཨོ་དཀའ་ལས་ཆེ་ཆེ་ཨེ་ཡོད། ཨོ་དཀའ་ལས་ཆེ་ཆེ་མི་སྣང་ལ། ཨོ་ཡ་ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། འདི་ང་ཚོ་ཨ་ཤིའི་འདམ་རྫ་གི་རྒྱུན་འཛིན་པ་རྒྱ་མཚོ་ཚོ་འདི་ན་ཨེ་རེད། ཨ་རེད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 ། ཨོ་འདི་ཡོད་ཨེ་ཐི་ཁོ། འདི་ཡ་ད་རྒྱལ་གྱི་མི་བཟང་བོ་བཙོང་ཐེ། ཨོ་རྫ་མ་བཙོང་ས་རེད་ས་རེད། རྫ་མ་བཙོང་ས་ཐེ། ཁྱོད་རྒྱ་མཚོ་ཚོ་ཨེ་རེད། ང་རྒྱ་མཚོ་རེད་འོ། ང་རྒྱ་མཚོ་པ་རེད། རྒྱ་མཚོ་གི་པ། རེད་རེད་རེད། དེ་ནས་དེ་ཁྱོད་རང་གི་ད་ང་ཚོ་གི་ཨ་ཤི་གི་འདམ་རྫ་དེ་ལས་ཤེས་ཀྱི་ར། ལས་ཤེས་ལས་ཤེས་རེད། ཆུང་ཆུང་ཀུན་གཞོན་ཟ་ཨེ་ཡིན། ཆུང་ཆུང་ཀུན་གཞོན་རང་ཚར། ཨོ་ཁྱོད་རང་ཨ་ཕ་གི་ཆོལ་རྩ་ལ་རེད་དོ། ཨ་ཕ་ལྷོད་ཚར། ཨ་ཕ་གི་ཆོལ་ལ། ཡ་ཡ་ཡ། ད་ལྟ་ཁྱོད་རང་གི་ཅི་ལས་ཤོ། འོ་ད་ས་རེད། རྫ་མ་བཟོ། རྫ་མ་བཟོ་ས་གི་ས། རྫ་མ་བཟོ་ས་ས་རེད། ས་སེར་པོ་འདྲ་ཡོད། ས་དཀར་པོ་འདྲ་འདྲ་མི་འདྲ་ཡོད་ཟེར་ན། འདྲ་མི་འདྲ་གསུང་ཉོས་དེ་ཤོར། ཨོ། འདི་ལ་ཅི་ཟེར་རེད། འདི་ལ་ས་མ་ཟེར་གི་རེད། ས་མ། ས་མ། འདི་ལ། འོ་དེ་ལ་ས་ངོ། ས་ངོ་ཨོ་ཡིན། ཨོ། ད་ང་ཚོ་ས་མ་འདྲ་དེ་ཚོ་དེ་ཡོད། རྫ་བཟོ་གཞན་པ་དེ་ནང་ལ་མང་པོ་འདྲ་རིག་རྒྱུ་གི་ཡིན་ན་ཡང་ད་ས་ངོ་ཟེར་གྱི་དེ་ཡོད་མང་པོ་རིག་རྒྱུ་མང་གི་དེ་ཅི་འདྲ་ཡིན། འདི་ས་ངོ་ད་ང་ཚོ་ཕ་ཡུལ་མ་ར་ཤོག་མ་རེད། ཨོ། ཨ་ཤི་ས་ཆ་མ་གཏོགས་ཡོད་མ་རེད་ཨ། ཡོད་མ་ཡོད་མ། ཨོ་རེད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 ། རྒྱུ་ཆ་གསུམ་འདྲ་ཅིག་དགོས་རེད་ཨ། རྒྱུ་ཆ་གསུམ། དེ་ཚོ་དེ་མ་ཞི་གི་བཟོ་དགོས་རྒྱུ་རེད་ཨ་རེད། འདི་སྣ། བསྡུ་མ་བསྡུ་དགོས་ལ་རེད། བསྡུ་དུ་ཕ་ཤེ། དེ་ར་ཕ་བདུན། ཨོ་རེད། དེ་ར་དེ་ད་ཕ་ར་ང་ར་ནི་ས་ཙ་ཨ་ནི་ཕ་ཙ། ཨོ་ས་ཙ་གི་ཙ། ཕ་ཙ་དེ་ར། འོ་དེ་ར་རང་ཕ་ཕྲུག་ཆུ་མ་རོ་དེ་ར་ཉི་རང་ང་ར་ནི་མ་བདུན། ཨོ་རེད། མ་བདུན། ཡ་ཡ་ཡ། དེ་ན་ད་འདམ་རྫ་བཟོ་ས་དེ་ས་གནས་འདི་ལ་བཟོ་ཤོར་རེད་དོ་ག་ན་བཟོ་ཤོར་རེད། ཨོ་རེད་རེད་རེད། གནས་རྒན་གོ་བཟོ་ཧོ་དེ་ར་ཞ་ཁོ་བཟོ་རེད། ཞ་ཁོ་བཟོ་ས་ར་གནས་ད་བཟོ་ས་རུ་རེད། ཕ་བཙོང་ས་རུ་རེད། ཨོ་བཟོ་ས་དང་བཙོང་ས་གཉིས་ཀ་ཡོད་རེད། གཉིས་ཀ་རུ་རེད། ད་ལྟ་ལ་བལྟས་ན་བཟོ་ཤོར་རེད་ཨ་རེད། རུ་རེད་རུ་རེད་རུ་རེད་རུ་རེད། ང་གཉིས་ལྟད་མོ་ཅིག་ལྟ་འགྲོ་ན་ཆོག་གི། ཡེ་ཡེ། ཨོ་ཡ་ཨོ་ཡ། དེ་དགའ་སྒྲིལ་ལུང་ཁ་མ་འགྲོ་དགོས་ཨ་རེད། དགའ་སྒྲིལ་ལུང་ཁ་མ་འགྲོ་དགོས་རེད། ཨོ། ཡ་ཡ་ཡ། འདི་ད་ད་རེས་ཁྱོད་ཀྱི་ཟེར་གྱི་ང་ཚོ་དབྱར་ཁ་གི་འདམ་རྫ་བཟོ་ས་ཨ་རེད་འདི། གནས་ད་བཟང་བོ་བཟོ་རེད་ནི། ང་ཆེ་ཟེར་ད། ངས་ད་འདི་ད་བཟོ་ས་མེད་ཡ། འདི་འདྲ་བཟོ་མང་པོ་ཅིག་ཤོང་གི་ཕ་བཙོང་ཤི་ཡོད་ལ་ཨ་རེད་ད་ཅི་འདྲ་རེད། ཕ་བཙོང་ས་ནི་ཡུལ་སྐོར་བ་ནི་ཡོད་དེ་ར་ནི་དགའ་སྒྲིལ་ཡང་བུ་ཚོ་རེད་ད། ཡུལ་སྐོར་བ་ནི་ཚོན་འགྲུ་མ་འགྲུ་ཙི་ག་བཟོ་རེད། ཨོ་རེད་རེད་རེད། ད་ད་ཉོ་མཁན་མང་པོ་ཡོད་རེད། ཉོ་མཁན་མང་པོ་ཡོད་རེད། ཨོ་རེད་ད་ད་རེད། ཁོ་གཉིས་སུ་རེད། ཁྱོད་ཀྱི་དགེ་ཕྲུག་རེད་ད། ངའི་དགེ་ཕྲུག་རེད་ད། དགེ་ཕྲུག་རེད། ངའི་དགེ་ཕྲུག་ངའི་རོགས་པོ་རེད། ངོ་མ་རོགས་པ་ཡིན། ངོ་མ་རོགས་པོ་རེད། དེ་ནས་ཁྱོད་ཀྱིས་ཁོ་གཉིས་ལ་སློབ་གསོ་སྤྲད་གཞུང་ས་འོང་ཤོག་ཟེར་ཟེར་ཡིན་དང་ཡང་ན་ཁོ་གཉིས་ཀྱིས་ད་རྫ་མ་བཟོ་རྒྱུ་ལ་དགའ་ནས་གཞུང་ས་འོང་ཟེར་རེད། ཁོ་གཉིས་ནི་རྫ་མ་བཟོ་རྩིས་དེ་དགོས་རེད་དགོས་རེད། ཁོ་གཉིས་དགོས་རེད། དེ་ནས་ངོ་བཟང་བོ་བཟོ་ཉེ་ཞིང་ང་རང་རོགས་པོ་གཞན་དེ་དེ་གས་ནས་ང་ལ་ནི་བཟོ་འོང་ཟེར་རེད། ང་འོང་འབོད་རེད། ཡི་ཁོ་ང་རང་ནི་གྲོང་པ་ནང་དེ་ངོ་ཁ་ར་བཟོ་ཉེ་ཡུལ་ཆེ་ཉིན་དུ་ད་རུང་འདོད་མ་རེད། ལོ་ཆུང་མང་པོ་ཅིག་མེད་ར་ཨ་རེད། ཁྱོད་ང་ཉེ་ཅི་རེད་ད་ར། ཨ་ཡ་ཡ། ད་སོ་སོ་མ་གཏོང་དེ་ག་ན་ང་ཉེ་ཅི་བཟོས་ད་ད་ར་ནི་ང་ནི་བཟང་བོ་ད་ཕ་ར་ནི་ད་ཕ་ར་བོ་བོ་ཟིག་གི་ཚང་ནི་ང་ར་ནི་ཡུལ་ཆུ་ཉིད་ཀྱི་ལས་རང་ཟིག་དགོས་རེད། ཨོ་རེད། ཡུལ་ཆུ་ཉིད་ཀྱི་རང་ཟིག་དགོས་རེད། དེ་ག་ད་ད་ར་ང་ནི་ང་སོ་མ་གཏོང་ད་ར་ང་རུ་བུ་ག་རང་ཧོ་ས་ང་རུ་བུ་ག་རང་ཧོ་ས་ར་ང་རུ་བུ་མི་མི་བོ་གི་རུ་བུ་མི་མི་བོ་དེ་ག་ན་ནི་ག་འོ་ཉི་མ་ནོ། ཡ་ནི་ག་འོ་ཉི་མ་ད་ར་ཁོ་ཉི་ཉི་ར་འོ་ཟི་རེད། ང་ལ་ཁོ་ཉི་ཉི་བཟང་བོ་ཟི་ཙེ་གོ། ཡ་ཡ། དེ་ག་ད་འོ་ཟི་རེད། ཡ་ཡ་ཡ། ཧོ་ས་ད་ལོ་ལོ་ག་ཚོད་རེད། ཡོ་23། 23། རྫ་མ་གཞུང་ནས་ག་ཚོད་རེད་དེ། རྫ་མ་བཟུང་ད་ཟླ་བ་2། ཟླ་བ་2། ད་ཅི་འདྲ་འདྲ་ཡག་མོ་ཨེ་ཤེས་ད། ཨ་ར་ལས་ཤུན། ཨོ། དེ་ཕ་ནུ་ཕོ་ས་དེ་ལོ་ག་ཚོད་རེད། ལོ་18། ལོ་18། རྫ་མ་བཟོ་རྒྱུ་ཨེ་དཀའ་ད། མི་དཀའ། མི་དཀའ་ད། ཁྱེད་རང་ད་ཆུང་ཆུང་ཀུན་ཉིན་འདི་རྫ་བཟོ་དེ་གཞུང་ཟི་ཨེ་རེད། ངོ་ཆུང་ཉིན་ཀ་ཟིན་རང་ཟི་རེད། ཆུང་ཉིན་ནས་ད་ཡུལ་ཆུང་ཉིན་པ་ཅིག་ད་ར་ཁ་སོ་ལ་ཉིན་ཅི་ཙམ་ར་ཉིན་ཅི་ཙམ་མ་ར་དེ་གས་ད་ཁ། ཨོ། དེ་ཀ་ཕོ་ལ་ཅོ་རང་སེང་ག་ནས་བཟོ། སེམས་མ་དགའ་ར་མི་བཟོད་གི་ར། ཨོ་རེད་རེད། ཡུལ་གྱི་སྐྱེ་དངོས་ཟིག་མ་རེད་པས་ར་འུ་ནས་འདུག་གི། ཡུལ་སྐྱེ་དངོས་པ་ད་ད་ར་བ་ད་ར་ང་ཟ་མ་དང་། བཟོ་ཤ་ཤ་དེ་བཟོ་རེད། ཅུ་ར་ཕོ་གི་ནས་ད་ཡ་ཤི་དང་ང་ར་མ་ར་ང་ནས་ད་ད་ཕར་ལྷོད་གི་ཁོང་སང་ར་ད་ད་ར་སེམས་ནང་ཟ་མ་འོ་ད་ཅི་འོང་ར། ད་ལོ་ལོ་ག་ཚད་ཡིན་ཁྱོད། ད་ད་ར་ངོ་ཡུ་21་རེད། 21། 21། ཨོ། རེད་རེད་རེད། དེ་ནི་ཕལ་ཆེར་ཁྱོད་རང་གི་ད་ལོ་6་འདྲ་ཅིག་རྫ་མ་བཟོ་ཟེར་ལེ། ཡུ་6་ད་ག་ལི་ཁ་ལ་རོང་ཙི་རེད། ཡུ་6་ད་རོང་ཙི་ད་ད་ར་ཁ་ཡི་ཁུ་ནི་ཨ་སི་བཟང་བོ་ད་ཁ་ད་ར་ལི་སི་ཤུ་ནི་ང་ཁ། ད་ཚང་མ་ཁྱོད་རང་ལས་ཤི་ར། ཚང་མ་ལས་སི་ཤུ་ནི་ད་ར་ང་། ད་ཁྱོད་རང་ལྷ་མཁན་ཁྱོད་ཚོ་ཨ་ཕ་ཡིན་གྱི་ར། རེད་རེད་རེད། ཉིས་བརྒྱ་ཨ་ཕ། ཨ་ཕ་ད་ང་ཚོ་གི་ཞིང་ཆེན་རིམ་པ་གི་རྒྱུན་འཛིན་པ་རེད་ལེ། རེད་རེད་རེད། ར་ག་ཚད་རེད་ཚར། ར་ལྔ་པ་རེད། ར་ལྔ་པ། ཁྱོད་ས་ར་དྲུག་པ་རེད་ཚར། རེད་རེད་རེད་རེད། ཨོ་རེད་ད་ད། དེ་ནས་ཁྱོད་རང་གི་ད་ཨ་ཕ་ས་ལ་སློབ་སྦྱོང་བཟོ་རྒྱུ་མ་ཚད་པ་ལ་ས་ཆ་གཞན་པ་ལ་སློབ་སྦྱོང་འདྲ་འགྲོ་ཨེ་མྱོང་། འགྲོ་མྱོང་འགྲོ་མྱོང་། ག་ན་ག་ན་འགྲོ་མྱོང་། ངོ་ད་མོ་བརྒྱུད་གཏོང་གི་ལམ་འགྲོ། བརྒྱུད་གཏོང་གི་ལམ་བཟང་བཟོ་ཉིད་ཀྱི་འདི་རེད། འོ་དེ་སྐད་མ་ང་ལྷོད་འགྲོ་མྱོང་། ལྷོད་ད་ངོ་ཚང་བོ་ད་རུ་ཉོ་རང་ནས་ད་མོ་ཞིག་ཅང་ཤིང་། ཅང་ཤི། ཅང་ཤི་ལ་ཅིན་ཏེ་གྲོང་རྡལ་ཟེར་ས། རེད་རེད། ཨོ་རེད་ད་ལྟར། ད་ཁྱེད་རང་གི་འདི་འདྲ་བཟོ་ང་ཚོ་དཔེར་ན་རྒྱལ་གདོང་ལ་འགྲོ། དེ་ནས་རྒྱ་གི་ས་ཆ་ལ་ཅང་ཤི་འགྲོ། སློབ་སྦྱོང་འགྲོ་ཡ་ར། དེ་ནས་ཚུར་འོང་དུས་ཁྱེད་རང་གི་ད་ང་ཚོ་གི་ཨ་ཤི་གི་རྫ་བཟོ་དེ་ལ་གསར་བཟོ་འདྲ་གསར་པ་འདྲ་ཅི་བཟོ་ཨེ་ཡོད། རོགས་རོགས་རོགས། ད་ར་ནས་ད་ང་གི་ད་ད་མོ་འབྲུ་ད་ང་གི་ཁ་ང་གི་ནས་ད། གཉིས་ཀྱི་སང་ཁུ་ཏོག་ད་རི་ཙི་ཤི། ཨོ། འདི་ནས་ད་ཡེ་ན་ཡི་ཁུ་ང་ན་རྒྱ་གཉིས་བོད་དུ་རི་སི་ཁོ་ར་རེད། རེད་རེད་རེད། འདི་ང་ན་གི་བོད་ནང་གི་ཡེ་ན་དེ་ཏ་ཏ་ཧྲི་ཏ་རྒྱལ་ནང་གི་དེ་དུང་རེད། དུང་ཨ་ཡ། ཨོ། དུང་རེད། འདི་ང་ན་བོད་ཀྱི། ཨོ་རེད། ཨོ་རེད་རེད། ཨོ་སི་ཀ་བོད་ཀྱི་དེ་རེད། དེ་ཇ་འཐུང་ས་ཨ་རེད། ཇ་ཕོར། འདི་ཇ་འཐུང་ས་རེད། ཨོ། ཨོ་འདི་འདྲ་བཟོ་དེ་ལས། ང་ཇ་འཐུང་ན། ཤིང་ཤིང་སོ་སོ་འདྲ་ཅན་གི་ལས། ཨོ་དེ། ཨ་ནི་དེ་ཟི་ཟི་རེད། ཨོ་དེ་ཡོ་དུང་ཡིན་ས་རེད། ཨོ་འདི་ད་ང་ཚོ་གི་ཇ་བླུག་རྒྱུ་ཡིན། བླུག་རྫས་ཡིན་ས་རེད། ཨོ་རེད་རེད་རེད། འདི་ཁྱོད་གསར་པ་བཟོ་ཟི་ཨེ་ཡིན། ཨོ་གསར་པ། ཨོ་འདི་འདྲ་བཟོ། ཇ་བསྡུས་ས་རེད་ལས། ཨོ་འདི་ནང་ལ་དུང་ང་ཚོ་བོད་ཀྱི་ཁྱད་ཆོས་ཡོང་གི། ཨོ་དེ་ནི་འདི་ད་ང་ཚོ་གི་རྒྱ་གི་ཇ་འཐུང་ས་རེད་ལས། ཨོ་འདི་འདྲ་བཟོ་འཐུང་ཆོག་ར་ཨ་རེད། ཨོ་རེད་རེད་རེད། ཤིང་སོ་སོ་འདྲ་འགག་གོ། ཇ་ཞིམ་པོ་ཡོད་ས་སོང་གི་རེད། ད་ལྟ་ཁྱོད་ཀྱི་བཟོ་རྒྱུ་འདི་ཅི་རེད། པི་རེད་པི། ཨོ་པི་བསྡུ་ས་ཨ་རེད། ཨོ་ཁྲ་སི། རེད། ངས་ལྟ་དུས་ད་འདི་ནང་ལ་ང་ཚོ་གི་རྫ་མ་གི་ཐོན་རྫས་མང་པོ་འདྲ་བཞིན་གི། ཐོན་རྫས་ཅི་འདྲ་ཅི་འདྲ་ཡོད་རེད། དེ་ན་ཡི་ཁུ་ད་ང་རང་ནི་ང་ཚོ་བོད་ནི་ཅོ་ཏི་ཏི། ཇ་སྐྱེས་ས་ཨ་ཡེ། ཇ་སྐྱེས་ས་ཅོ་ཏི་ཏི་ནི། འོ་དེ་ར་ང་རང་ནི་བི་ཡོད་ནི། འོ་དེ་ར་རོ་ང་རང་ནི་ཧོ་སྐྱེས་སོ་ནི། ཤ་བཙོ་ས་ཨ་རེད། ཤ་བཙོ་ས་ནི། འོ་དེ་ར་རོ་ང་རང་ནི་དེ་ནི་ཁྲ་ཁྲུང་ནི། འོ་དེ་ར་ནི་ང་རང་ཕ་ར་ནི། ཕ་ར་ཡོད་ར། དེ་ནི་ད་དེ་ད་ར་རྒྱ་ཁོག་ཡོད་ས་ཨ་རེད་དེ། ཁྲ་འོ་དོ་རེད། ནི་རྒྱ་ཁོག་ཡོད་ས་རེད། ཁྲ་ཟེར། རེད་རེད་རེད། ད་ང་ཚོ་གི་ཁྱོད་རང་འདི་ལོང་ཁ་ལ་ཡོད་ར། ཡུལ་སྐོར་བ་མང་པོ་འོང་རེད་ལེ། ཁོ་ཚོ་གི་འདི་ཐོན་རྫས་མང་པོ་ནང་ནས་ཁོ་ཚོ་གི་དགའ་ཤོས་དེ་ག་འདི་རེད། ཁ་ན་དགའ་ཤོས་དེ་ཆུ་ཉུང་ཉུང་ཙི་དགོས་ནི་ནི་ག་ཆུང་ཚ་ཚ་ཙི། ཆུ་ལ་ལ། ཡི་གུ་གནས་དེ་ཁོ་ར། གནས་དེ་ཁོ་ར་དེ་གི་ཁྱོད་དང་འགྲོ་ཤེས་ན། ཁ་རང་དགའ་དྲི་ནོ་མོ་ཁྱོད་དང་འགྲོ་ན་ཆུ་ཉུང་དུ་འོ་དེ་ར་ཁ་རང་ཁྱོད་ལང་ལྡིང་རེད། རེད་རེད་རེད། འོ་དེ་ར་ཁ་རང་ནི་ཆུ་ཉུང་དུ་དེ་གི་ཡི་གུ་ཁ་རང་ཅོག་ཙུ་དེ་གི་ནི་ལྡིང་ཡ་རེད། རེད་རེད་རེད། ཨ་ཡ་འོ་དེ་གི་ད་ཁ་རང་ཁྱོད་དང་འགྲོ་ནི། ཨོ་ཆུང་ཆུང་མ་དེ་འདྲ། ཇ་བསྡུས་ས་འདྲ་ཨ་རེད། ཇ་ཕོར་འདྲ་དེ་ཚོ་ཨ་རེད། ཇ་ཕོར་འདྲ། ཁ་ཆུ་ཉུང་ཉུང་ཙི་དགོས་ནི། ད་ང་ཚོ་རྫ་བཟོ་ལག་རྩལ་ཡིན་ན་འདྲ། དེ་ནས་སྲོལ་རྒྱུན་གྱི་ལག་རྩལ་འདི་ཚོ་དེ་ལོ་ཆུང་ཚོ་ལ་མཚོན་ན་ཁོ་ཚོ་གི་ཅི་ཉིད་ད་དགའ་ཞེན་མེད་པ། ཡང་མིན་ན་དགའ་ཞེན་ཡོད་ན་རྒྱུན་འཁྱོངས་མི་ཐུབ་མཁན་དེ་འདྲ་རེད་ལེ། ད་ཁྱོད་རང་གིས་རྫ་བཟོ་ལས་ནས་ལོ་6་རེད་ཚར་ཟིན་ལེ། ཡོ་6་རེད། དེ་འདྲ་གི་རྒྱུན་འཁྱོངས་ཐུབ་རྒྱུ་གི་རྒྱུ་མཚན་དེ་ཅི་རེད། ད་ཉིན་གཅིག་ཕོ་མ་ནི་ཡག་ཤོས་ད་མ་འོང་ཟེར་ད་ཡི་ཁུ་ཉིན་གཅིག་ཆེན་ནོ། ངོ་མ་རེད་འདུག་བ་རེད་པ། ཨོ་ཁྱོད་པུ་ཅི་ཁེ་རེ་མ་རེད། པུ་ཅི་ཉི་ཁེ་རེ་བུང་ཅི་འདུག་རེད། ཨོ་སྲིང་མོ་ཅིག་ཡོད་རེད། སྲིང་མོ་ཅིག་འདུག་རེད། ཡ་ཡ་ཡ། འོ་དེ་ར་རེ་ཡི་ཁུ་ང་རང་ནི་བཟང་བོ་ད་ལྟ་ར་མི་བ་ལྷོད་ཆོག་མ་རེད། ཨོ། མི་བ་ཡི་ཁུ་ད་ར་སྲིང་ཡ་ལྷོད་ཆོག་རོ། རེད་རེད། ད་ར་སྲིང་ཡ་ལྷོད་ཆོག་མ་ར་ངོ་པ་རེད། ད་ར་ཕོ་བ་ངན་རོང་ཅི་དེར། ཨོ་རེད། ངན་རོང་ཅི་ཅི་ད་ངན་མི་སྲིད་གོ་ཅི་འདྲ། ཨ་བ་གི་འོ་ད་ཟུ་ན་ང་ཆི་ནི་ག་དེ་གི་ཏོ། འོ་དེ་ར་ཡི་ཁུ་ངས་ཛི་ག་གོ་བཞིན་འདི། ཨོ་རེད་རེད། ངས་ཛི་ག་གོ་བཞིན། འོ་དེ་ར་ར་ང་ག་ལི་ཁ་ལ་ངས་རོང་ཅི་ཚིར། ཨོ་རེད་རེད། ལི་ཁ་ལ། རེད་རེད། ཅི་ནི་ད་གཙོ་བོ་ཆེན་ཨ་ཕ་གི་ལག་རྩལ་དེ་རྒྱུན་འཛིན་བཟོ་རྒྱུ་རེད་ལེ། རེད་རེད། ཡིན་ནི་ཁྱོད་རང་ཡང་ཆུང་ཆུང་གོ་ནི་འདི་ལ་དགའ་བཞིན་ཡོད་ར། རེད་རེད། ནི་ད་ལྟ་མི་ཚེ་རྒྱུན་འཁྱོངས་བཟོ་ཐུབ་ཀྱི་རེད་ལེ། ལགས་སོ་ལགས་སོ། ཐུགས་རྗེ་ཆེ། འདི་གི་གཡས་རོགས་ཙི་དེ་གི་ཟི་ཙི་ད་ར་ ཁྱི་དེ་མ་རེད་གི་ཙོ་ཙོ་ནི་ག་རི་སོ་ཐུ་ག་རི་སོ་སི་ག་རེད་འོ་དེ་རེད་ཅི་ངས་མ་རེད་གི། ད་རུ་བ་ཅི་རི་ལྷོང་གི་གི་ཙ་རི་ག་ལ་ལྷོང་གི་རེད། ད་རུ་ཆུ་ཆུ་ངི་དེ་ཏོ། པེ་པེ་བེ་རུ་རེད་ཆུ་ཏོ། ཐུག་སོ་ད་གི། ཨ་ཡ། ད་ར་ནི་ས་ཆ་ནི་ནོ་ཉོ་གི་རི་དུང་ད་ར། འུ་གཉིས་ར་ཡོང་ནི་ཆི། ཨ་ཡ་ད་ན་ལ་ཇ་ཀ་ཀ་ལི་ཀ་ལི་ཙི་དུང་ཨ་ཡ། ཨ་ཡ་ཀ་ལི་ཀ་ལི་ཙི་ཨ་ཡ་རེད་དེ་རེད་དེ་རེད། ཨ་ཡ་ནི་ཆི་ད། ཆི་ད་ད་ར་ཀ་ནི་གི་སི་གི། ཨ་བེ་ཆ་ཙི་ལི་ཙི་ཨ་མ་རེད་ནི། ཨ་ཀ་ཀ། ཙི་ལི་ཙི། མ་སེམས་ཚུན་ཡ་ཆེ་ཆེ་སེམས་ཐག་ཙི་ཅི་དྲག་རེད་གི། ཙི་ངན་མ་རེད་གི། ལེ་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 ཙི་ཙི་གི། རེད། གཟིགས་མོ་བ་ལྷན་རྒྱས། དོན་གྲུབ་ཡང་ཨ་ཕྱི་གྲོང་ཚོ་ནས་རེད། ཁོས་རྫ་ཆས་བཟོ་ཤེས་པ་མ་ཚད་ད་རུང་རྫོང་ཐོག་ཏུ་རྫ་ཆས་བཟོ་ཚོང་ཁང་ཞིག་ཕྱེས་ཡོད། སྒོ་ཕྱེ་ནས་ཡུན་རིང་འགོར་མེད་ན་ཡང་ཕྱོགས་བཞི་མཚམས་བརྒྱད་ཀྱི་ཡུལ་སྐོར་བས་གང་འདུག་འདི་ནས་རྫ་བཟོ་གི་ལག་རྩལ་ལ་མྱོང་རོལ་བྱེད་ཆོག་པ་མ་ཚད་རང་ཉིད་དགའ་སའི་རྫ་ཆས་སྣ་ཚོགས་ཉོ་ཆོག་འདི་ནང་རྫ་མ་མང་པོ་བྱུང་ཡོད་ཟིག་གོ། འདི་ནང་རྫ་མ་ད་ང་རང་གི་རྫ་མ་འདི་ལས་མ་གཅིག་མ་གཅིག་དེ་ལས་30་ཙམ་ཡོད་རེད། ཨོ་སྣ་ཁ་30་འདྲ། སྣ་ཁ་30་ཙམ་ཡོད་རེད། ད་ཁ་ནས་ཧང་ཙམ་ཡོད་རེད་གང་སི། འདི་གྲོ་མོ་རིགས་མ་གཉིས་སུ་རྫ་མ་ཐོན་ལ་གཉིས་བྱས། འདི་ཅི་རེད། འདི་ར་རེད། ར་ཨ་ཡིན། ར་རེད། འདི་གཉིས་རེད། གཉིས་བྱས། དེ་རེད། འདི་ཀིར་ཏི་ཏི་སྐད་ཁྲོ། དེ་རེད་ར་ཆེན་མོ་ཟེར་རེད། ཏི་ཏི་ར་ཆེན་མོ། ཨོ་འདི་ཁུ་རུ་ཀ་ཡོག་གི་ཁྲ་རྒྱ་ཆེ་དེ་གི་ཀ་ཁྲ་ཟེར་ནི་སྐད་ཁྲོ། དེ་ཚོ་རེད། སྐད་ཆེ་ཁྲོ། འདི་ད་སོང་གི་ཏི་ཏི་ཆི་སུ་ཤེ། ར་རེད། ར་ཤེ་ཨ་ཡིན། ར་ཆེན་རེད། ར་ཆེན། ཏི་ཏི་ར་ཆེན། ཨོ་འདི་ནང་ལ་གཉིས་བྱས་ཡོད་ཟེར་ལེ། གཉིས་རེད་གཉིས། དེ་མིན་ཁྲ་གཅིག་རྒྱག་ཁྲ་ཡོད། ཨོ་རེད་རེད་རེད། འདི་བུ་བོ་ཕུལ་རྒྱུ་དེ། ང་ཚོ་རྫ་མ་བཟོ་དེ་གཉིས་ཕུལ་དགོས་ལ་རེད་དོ། རྫ་མ་བཟོ་ཚར་དེ་ཡིན་ཕུལ་རེད། འདི་རྫ་མ་བཟོ་གི་ཟེར་ཟེར་བ་དང་པོ་རི་བཟོ་དང་གི་ཟེར་བ་ཕུལ་ཨོ་ཁེ་བ་ཕུལ་ད་ག་གི་རེད། དེ་རེད་བཞིན་ཁ་རང་ག་ར་གོ་དུ་མ་ང་ས་ར་རེད། ཨོ་རེད་རེད་རེད། ད་ཁུ་རུ་རྫ་མ་ཁུ་རུ་ནང་ནང་ཡིན་རེད་ལེ། དེ་མགོ་ལ་ང་ཚོ་གི་ཀ་ཡོག་གི་ཁྲ་རྒྱག་ན་འདྲ། གཉིས་བྱས་ན་འདྲ། དེ་ནི་ད་འདི་ཆི་ཟེར་རེད་བོ། ར། ར་ར་བྱས་ན་ཁུ་རུ་གི་མདོག་དེ་ཚོ་ཆ་འཕྲིན་ཁྱེད་ཡག་མོ་ཡ་དེ་ར་ཙི་ཚ་ར་མདོག་འཇོག་པ་རེད་དང་རེད་ཀ། རེད་རེད་རེད། འཇའ་སོང་དེ་ར་འདི་ད། ལྟ་ས་ཡག་མོ་འདྲ་རེད་ལེ། ལྟ་ས་ཡག་མོ། ཡ་ཡ་ཡ། ཁྱེད་རང་གི་མང་པོ་བཟོ་ཟིག་གོ། འདི་ཏི་ཏི་སྐད་ཁྲོ་རང་མ་གཅིག་རེད། འདི་ནང་མ་ལྕགས་རི་ག་མོ་རེད། འདི་ནང་གྲྭ་བ་བཀྲ་ཤིས་བདག་མོ་རེད། འདི་ཏི་ཅི་མོ་རེད། ཨོ་འདི་ལ་ཅི་ཟེར་རེད་ད། ད་རི་ཕ་རི་སོ་ཡི་ཕ་རི་བཟོ། དེ་ར་རང་ཕ་རི་ངའི་ར་ཤེས། ངའི་ཤེས། ངའི་ཤེས། ཕ་རི་ངའི་ཤེས་ཟེར་གི་རེད། ཕ་རི་ངའི་ཤེས་ཨེ་ཡིན། ཨོ་ཡ། ད་འདི་འདྲ་གི་རྫ་མ་གི་ཕུ་རུ་ཡི་དེ་གཉིས་བྱེད་ཀྱི་དེ་དཀའ་ལས་གྲུ་མོ་ཡོད་སང་གི་ལེ། རེད་རེད། དེ་ར་ནས་མགོ་རོགས་ཙེ་ཁོ་ད་འདྲ་མགོ་རོགས་ཀྱང་གི་ཕ་གྲོ་ཧོ་ཞིག་ཏུ་ཁ་སེང་ཇི་ཟི་ཟི་ག་དེ་བདུན་ག་ཀ་ལི་ཀ་ལི་ཀ་ལི་ག་དེ། སེ་ལི་ཡི་ཚེ་དུ་རིམ་པ་ཅིག་མ་བསྡུ་ནི་ཡོང་རྫ་མ་ཆག་འགྲོ་རེད། རེད་རེད་རེད་རེད། དེ་ར་ཀན་ཅི་རིམ་པ་ཐུ་མུ་ཟི་ཡོང་རེད་ད་ད་བཟོ་ལོ། རེད་རེད་རེད། ད་འདི་ཡོད་ཁུ་རུ་རྫ་མ་ནང་ནང་ཡིན་དེ། དེ་མགོ་ལ་གཉིས་བྱས་དེ་འདི་འདྲ་བཟོ་དེ་ཡོད་མཛའ་མོ་འདྲ་གི་ལེ། དེ་ར་རུ་ཁ་ཕ་འབེ་མུ་ཙ་ག་རེ་རེད་ཀ། འདི་འདྲ་ཅིག་ལ་ག་ཚད་དགོས་རེད། འདི་འདྲ་ཅིག་ལ་སྒོར་མོ་700་ཙམ་གི། 700་ཙམ་ཨེ་ཡིན། 700་ཙམ་གི། འདི་ལག་ཤེས་བརྡུང་མཁན་སུ་རེད། འདི་བརྡུང་མཁན་རེད་ད་རྒྱུ་གདོང་བ་རེད། རྒྱུ་གདོང་བ། རྒྱུ་གདོང་བ། རྒྱུ་གདོང་བ་འགའ་ར། ཉིན་འགའ་ཉིན་འགའ་རེད། ཉིན་འགའ། ཉིན་འགའ། ཡ་ཡ་ཡ། ཨོ་འདི་ནང་ལ་ཁོ་རང་གི་ད་རུང་ཐམ་རྒྱག་ས་ཅིག་ཡོད་ཟེར་ལེ། རེད་རེད་རེད། འདི་སྣ་ཁ་མ་ཚོད་སོ་ཟེར་ད་ནི་སྣ་ཁ་འཇོག་པ་ཟེར། དེ་རིང་ནང་ཉིན་དཔེ་ནང་ཡིན་མོ་དང་འདི་ནང་ཚོད་ཟེར་རེད། ཨོ་འདི་ད་ལྟ་འོང་འདི་དཔེར་ན་འདི་ས་ལ་ང་ཚོ་གི་རྫ་མ་གི་ནང་ན་འདྲ་དེ་འདི་དེ་ང་ཚོ་གི་ས་གི་མདོག་རེད་རེད་རེད། དེ་ནི་འདི་དཔེར་ན་ད་རེས་ཀ་ཡོག་གི་ཁྲ་རྒྱག་རྒྱུ་དེ་ལྟ་བུ་འདྲ་ཅིག་རེད་གི་ལེ། ཞིག་གི་འདི་ཁོ་རང་ཇུས་འགོད་ཡག་མོ་འདྲ་བཟོ་བཟོ་བ། འདི་འདྲ་ཅིག་བཟོ་བཟོ་ད། འདི་ནང་ཅི་རེད། འདི་ནང་ནས་ནང་ཉིན་འདི་ཨ་རག་འཐུང་ས། ཧ་གོ་ར། དེ་རིང་འདིར་ཨ་རག་ཡིན་ས། འདི་ཨ་རག་འཐུང་ས་ཨ་རེད། རེད་རེད། པ་ཏྲ་ཡིན། པ་ཏྲ། རེད་ལེ། ཨོ་རེད་རེད། དེ་ནས་སྣ་ཁ་ནང་འདི་ནང་པ་ཏྲ་ང་ཚོ་ཤོར་རེད། འདི་ཤ་ཚ་མོ་འདྲ་ཡོད་ཟེར་ལེ། འདི་དཔེ་ནང་མ་ཡིན་མོ་རེད་ཀ། ཨོ་རེད། འདི་ད་ང་ཚོ་གི་ཨ་རག་འཐུང་ས་རེད། རེད་རེད་ལེ། ཡ་ཡ་ཡ། འདི་ལོ་པ་ཏྲ་ཅིག་བཟོ་ཟེར་ལེ། རེད་རེད། ཚ་ཁོ་པ་ཁོ་པ་ཏྲ་ང་། དེ་ནས་ནི་ཁྱི་སྣ་ཁ་འཐུང་ས་ནང་པ་ཏྲ་ཡོད། དེ་ར་ག་ལས་སྐྱིད་པོ་རེད་ག་ནི། ཨོ་རེད། ངས་ཁྱོད་བླུག་ཨ། ཨ་ཡ། ད་ཁྱོད་འཐུང་ཤོག་ཨ། ཨོ་ཡ་ཨོ་ཡ། གཞན་སོ་སོ་འདྲ་ཅིག་འདུག་གོ། རེད་རེད་རེད། ད་སྣ་ཁ་དེ་འདྲ་རེད། ཡ་ཡ་ཡ། ད་ནི་ད་འདི་ཚོ་ཕར་བསྐུ་དགོས་ལ་རེད་དོ། ཅི་ལ། འདི་ལྟར་ཕལ་ཚ་འགྲམ་པ་འོང་རེད་ཚ། ད་རེ་ཁ་རང་ཉུ་ད་འགྲོ་རེ་ཕར་ལྗོངས་རི་མོ་ཕར་བསྐུ་ཨ་གི། ད་རེ་ལྗོངས་རི་མོ་ཕར་བསྐུ་རེ་ཨ་གིན་གྱི་ནད་ཕར་ལྡང་རྫི་གི་སུ་འདི་ད་ནོ། དེ་དབུགས་དེ་མ་ཚག་ད་ང་རེ་ཁ་ལྗོངས་རི་ཚི་ཚི་ཅི་འགྲོ་ནང་མི་ཧྲང་། ཨོ་སོ་མ། སོ་མོ་ནང་སོ་མ་དེ་བཞག་ནས་ཨོ་མ་ཆག་ལ་ཕན་ལ། མ་ཆག་ལ་ཕན་རེད། ད་ར་མོ་ཡུལ་མེད་གཏོང་ད་ང་ན། ཕར་འཇོག་པ་འཁོར་འགྲོ་རེད། ག་འདྲི་ནང་འཁོར་འགྲོ་རེད། དེ་ཕར་སྤྲོ་ས་ཐོང་པ་རེད། ཕ་ངེས་པ་རེད། རེད་རེད། དེ་འདྲ། ཁྱེད་རང་གི་འདི་ང་ཚོ་རྫ་མ་བཙོང་ས་གི་ཚོང་ཁང་དེ་ནང་ཚེ་ཤེས་ཟིན། ད་རང་ད་ང་གི་ཚོང་ཁང་སྒོ་ཕྱེ་ད་ཉུང་ཅན་ངོ་གཅིག་འགྲིག་ཟི་རེད། ཨོ་ཟླ་བ་གཅིག་ཡོད་རེད་བསམ། ཟླ་བ་གཅིག་མ་རེད་དེ་ད། ཨོ་ཚོང་ཅི་འདྲ། ཚོང་ཨ་ལི་རེད་ནི། ད་ནི་འགྲམ་པ་མཁན་གི་ནི་བལ་ཚ་ཚ་རང་ཉ་འགྲམ་པ་མཁན་གི་ནི་ཤི་ཀི་རི་བུ་ཀི་རི་དེ་ལས་ཉོ། ཨོ་ཆུང་ཆུང་དེ་ཚོ། ཆུང་ཆུང་དེ་ཚོ། ཆེན་པོ་དེ་ཚོ་ཁོ་ཚོ་ཁུ་ག་ལ་ར་རེད། ཆའུ་འདའ་གང་ག་ར་དེ་གི་ཕར་ཁར་འཇི་ནང་འགྲོ་ནང་འགྲོ་གི་ར་ཁོ་ས་མ་ར་ནི་ཟེར། ཁོ་ས་མ་ར་ཕར་སྤྲོ་ཁོ་དེ་གི་ནི་ཟེར། ཨོ་རེད་རེད། དེ་ར་ཀ་ནི་ཆའུ་འདི་གི་ང་རང་གི་ཕ་ཡུལ་ལས་ཁེ་བཙོང་། ཨོ་རེད་རེད། ནི་ཕར་ཇོ་དོང་གི་མི་བཙོང་དེ་གི་ར། ཨོ་དེ་ཚོ་ལ་ཕར་བཙོང་། ཨོ་འདི་མི་བཙོང་རེད། ནི་ཤི་ཀི་རི་བུ་ཀི་རི་འདི་ཁ་རང་འགྲམ་པ་གི་ནི་མ་ཅོག་ཁོ་དང་འགྲོ་ནི་ཁ་རང་ཁོ་རི་དེ་རེད་པ་པ་ནང་ཚ་ཁ་ནང་། ཨོ་རེད་རེད་རེད། ཆུང་ཆུང་དེ་ཚོ་ཁ་བདེ་མོ་ཡོད་རེད། ཁ་བདེ་མོ། དེ་ནི་འདི་ལྟ་བུ་འདྲ་ཡིན་ན་ལ་ལ་དེ། ཁྱོད་རང་གི་ཕ་ཀ་འགྲོ་རེད་ཨ་རེད། ཕ་ཀ་འགྲོ་རེད། ཁ་འཇི་ལ་ཕ་ཀ་འགྲོ། ཁ་འཇི་དེ་ང་འཇི་ཕ་རུ་གོ་སོག་གི་ཡི་གེ་ཅི་ནས་ག་ད་གར་ད་ནོ་ཕ་ཀ་ཅི་ད་ངར། ཡ་ཡ་ཡ།